༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇམ་མོ་ཀ་ཤི་མིར་གྱི་ཁར་གིལ་རྫོང་དུ་སློབ་ཕྲུག་དང་མང་ཚོགས་སྟོང་ཕྲག་བརྒལ་བར་རྒྱ་གར་ནི་ཆོས་ལུགས་འཆམ་མཐུན་གྱི་མིག་དཔེ་ལྟ་བུར་གྱུར་ཡོད་པའི་སྐོར་སོགས་བཀའ་སློབ་སྩལ་ཡོད། ཨ་མི་རི་ཀའི་སྲིད་འཛིན་གཞོན་པ་མེག་ཕེན་སི་ནས་རྒྱལ་སྤྱིའི་ཆོས་དད་རང་དབང་གི་ཚོགས་འདུའི་མཇུག་སྒྲིལ་གསུང་བཤད་སྐབས་སུ་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་སུ་བསྔགས་བརྗོད་དང་གུས་བརྩི་གནང་བ། བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པས་ཁོང་གི་གྱོད་དོན་དེ་ད་ལྟ་མཚོ་སྔོན་མཐོ་རིམ་ཁྲིམས་ཁང་དུ་ཞུ་གཏུག་ཁྲིམས་བཤེར་ཐེངས་གཉིས་པ་འགོ་ཚུགས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གཟིགས་མཁན་རྣམ་པ་བདེ་མོ་ཡིན་ན། དེ་རིང་ནི་བོད་རྒྱལ་ལོ་2185། བོད་ཟླ་6་པའི་ཚེས་16་དང་སྤྱི་ལོ་2018་ལོའི་སྤྱི་ཟླ་7་པའི་ཚེས་28་རེས་གཟའ་སྤེན་པ་རེད། ང་ལྕགས་མོ་མཚོ་ཡིན། ད་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་གནང་གི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇམ་མོ་ཀ་ཤི་མིར་གྱི་ཁར་གིལ་རྫོང་དུ་སློབ་ཕྲུག་དང་མང་ཚོགས་སྟོང་ཕྲག་བརྒལ་བར་རྒྱ་གར་ནི་ཆོས་ལུགས་འཆམ་མཐུན་གྱི་མིག་དཔེ་ལྟ་བུར་གྱུར་ཡོད་པའི་སྐོར་སོགས་བཀའ་སློབ་སྩལ་ཡོད། སྤྱི་ཚེས་25་ཉིན་འཇམ་མོ་ཀ་ཤི་མིར་མངའ་སྡེའི་ཁར་གིལ་རྫོང་དུ་ཕྱི་ནང་མང་ཚོགས་དང་སློབ་ཕྲུག་བཅས་མི་གྲངས་སྟོང་ཕྲག་བརྒལ་བར་བཀའ་སློབ་སྩོལ་སྐབས། སྤྱིར་འགྲོ་བ་མི་དུང་ཕྱུར་70་ཡོད་པ་རྣམས་སྤུན་མཆེད་ལྟ་བུ་རེད། ང་ཚོ་ཚང་མ་ཐོག་མར་ཨ་མའི་མངལ་ནས་བཙའ་སྟངས་དང་མཐར་འཆི་འགྲོ་སྐབས་སུ་ཡང་གནས་སྟངས་གཅིག་མཚུངས་རེད། ལྷག་པར་འགྲོ་བ་མི་ཐེར་འབུམ་7་ཡོད་པ་རྣམས་ལུས་སེམས་དང་སེམས་ཚོར་གང་གི་ཆ་ནས་མི་གཅིག་གྱུར་ཡིན་པ་སོགས་གསུངས་ནས། འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པ་གལ་ཆེན་པོ་ཡིན་པ་དང་། དེ་བཞིན་འཛམ་གླིང་གནས་སྟངས་འོག་ནས་བརྗོད་ན་ཞི་བདེའི་དགོས་མཁོ་ཧ་ཅང་ཡོད། འོན་ཀྱང་རང་བྱུང་གོད་ཆག་སོགས་ཀྱི་དཀའ་ངལ་ཡོད་བཞིན་དུ་དེའི་ཁར་ང་རང་ཚོས་ཆེད་མངགས་དཀའ་ངལ་འཕར་མ་བཟོ་བཞིན་ཡོད་པའི་ཐད་ཞིབ་ཏུ་གསུངས་ཡོད། དེ་བཞིན་འཛམ་གླིང་ནང་གི་ཆོས་ལུགས་གཙོ་ཆེ་བ་ཚང་མ་ཕན་ཚུན་ལྟ་གྲུབ་མི་འདྲ་བ་ཡོད་ཀྱང་ཆོས་ལུགས་ཚང་མས་ཞལ་གཅིག་གྲགས་ཀྱི་ཐོག་ནས་བྱམས་པ་དང་བརྩེ་བ། བཟོད་སེམས། ཆོག་ཤེས། རང་སེམས་སྲུང་རྒྱུ་སོགས་བསླབ་བྱ་ཡོད་པ་གཅིག་མཚུངས་རེད། དེར་བརྟེན་ཆོས་ལུགས་གཙོ་ཆེ་བ་ཚང་མར་མི་ཞི་བདེ་བག་ཕེབས་ལྡན་པ་ཞིག་བཟོ་རྒྱུའི་ནུས་པ་ཡོད་པ་མ་ཟད། མི་སྒེར་ཞི་བདེ་བག་ཕེབས་བྱུང་ན་ཁྱིམ་ཚང་ཞི་བདེ་བག་ཕེབས་ལྡན་པ་ཡོང་ཐུབ། དེ་བྱུང་ན་སྤྱི་ཚོགས་ཁྱོན་ཡོངས་ནང་ཞི་བདེ་བག་ཕེབས་ཀྱི་ཁོར་ཡུག་ཐུབ་རྒྱུའི་ནུས་པ་ཏན་ཏན་ཡོད་པ་རེད། ལྟ་གྲུབ་མི་འདྲ་བ་ཡོད་པ་དེ་དངོས་ཡོད་རེད་ལ་དགོས་མཁོ་ཅན་ཞིག་ཀྱང་རེད། འཛམ་གླིང་མི་འབོར་ཐེར་འབུམ་7་ཡོད་པའི་ཁོངས་ནས་ཆོས་དད་མེད་མཁན་མི་གྲངས་ཐེར་འབུམ་1་ཙམ་ཡོད། ཆོས་ཁས་ལེན་བྱེད་མཁན་མི་གྲངས་ཐེར་འབུམ་1་ཙམ་ཡོད་པའི་ཁོངས་ནས་ཁམས་དང་མོས་པ་སྣ་ཚོགས་ཡོད་པ་མ་ཟད། རིག་གཞུང་དང་གོམས་གཤིས་སོགས་མི་འདྲ་བ་ཡོད། དེར་བརྟེན་ང་ཚོར་ལྟ་གྲུབ་མི་འདྲ་བ་དགོས་མཁོ་ཡོད་པ་ཞིག་རེད་ཅེས་དང་། རྒྱ་གར་ནང་མཚོན་ན་ལོ་ངོ་སྟོང་ཕྲག་གཉིས་ཙམ་རིང་འཛམ་གླིང་ནང་གི་ཆོས་ལུགས་གཙོ་ཆེ་བ་ཚང་མ་འཆམ་མཐུན་ངང་གནས་བཞིན་པ་འདི་རྒྱ་གར་དཔེ་མཚོན་ལེགས་པོ་ཞིག་ཡིན་པ་སོགས་བཀའ་སློབ་སྩལ་ཡོད། དེ་མིན་སྤྱི་ཚེས་27་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁར་གིལ་གྱི་མཛད་འཕྲིན་ཁག་ལེགས་འགྲུབ་ཀྱིས་ལ་དྭགས་ཀྱི་རྒྱལ་ས་གླེ་རུ་ཞབས་སོར་འཁོད་ཡོད་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཚོགས་འདུ་ཐེངས་དང་པོ་དེ་མཇུག་བསྒྲིལ་ཡོད་པ་རེད། ཟླ་བ་འདིའི་ཚེས་24་ནས་26་ཉིན་གྲངས་གསུམ་རིང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་འཚོགས་པའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཚོགས་འདུ་ཐོག་མ་དེ་འཚོགས་ཡོད་པ་དང་། སྤྱི་ཚེས་24་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་མེག་ཕོམ་ཕེ་ཨོ་ནས་གཙོ་སྐྱོང་འོག་ཚོགས་འདུ་དབུ་འཛུགས་གནང་ཡོད་པ་དང་། ལྷན་ཚོགས་དེར་རྒྱལ་ཁབ་40་ལྷག་གི་ཕྱི་སྲིད་བློན་ཆེན་རིམ་པའི་གནས་རིམ་གྱི་མི་སྣ་ཁག་དང་། རྒྱལ་ཁབ་དང་ས་གནས་80་ལྷག་གི་ཆོས་ལུགས་ཚོགས་སྡེ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་བཅས་མི་ཁྱོན་བསྡོམས་400་ཙམ་ཚོགས་ཞུགས་གནང་ཡོད་པ་རེད། ཚོགས་འདུ་དེའི་ཁྲོད་བོད་ནང་གི་ཆོས་དད་རང་དབང་སྐོར་ཤུགས་ཆེན་གླེང་སློང་བྱས་ཡོད་ལ། ཚོགས་འདུའི་ཉིན་དང་པོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཆེད་གཏོང་སྐུ་ཚབ་དེ་མོ་རིན་པོ་ཆེ་བསྟན་འཛིན་ཕུན་ཚོགས་མཆོག་དང་། དེ་བཞིན་འཇིགས་བྲལ་གློག་བརྙན་བཟོ་མཁན་གྲས་བོད་ནང་རྒྱ་ནག་གི་བཙོན་དུ་སྡུག་སྦྱོང་མནར་གཅོད་མྱོང་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་མགོ་ལོག་འཇིགས་མེད་ལགས། ཨ་རིའི་རྒྱལ་སར་བཅའ་སྡོད་བོད་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མེ་ཐེའོ་མེ་ཁ་ཆེ་ལགས་དང་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་བཅས་ཚོགས་ཞུགས་དང་། ཚོགས་འདུའི་ཉིན་མཐའ་མར་དཔལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་རིན་པོ་ཆེ་མཆོག་ཀྱང་ཕེབས་བཞུགས་གནང་ཡོད། དེ་མིན་སྲིད་འཛིན་ཁྲོམ་ཕུ་ནས་བསྐོ་གཞག་གནང་བའི་ཨ་རིའི་ཕྱི་སྲིད་ལྷན་ཁང་གི་ཆོས་ལུགས་རང་དབང་ཐད་ཀྱི་དམིགས་བསལ་སྐུ་ཚབ་སེམ་བྷི་རོང་སྦ་ཁི་མཆོག་གིས་ཚོགས་ཐོག་ཏུ། བོད་ནང་དུ་རྒྱ་ནག་གཞུང་གིས་ཆོས་དད་རང་དབང་ལ་དོ་ཕོག་དང་ཆོས་ཕྱོགས་ཀྱི་མི་སྣ་གང་བྱུང་དོ་དམ་བྱེད་བཞིན་པའི་གནས་ཚུལ་འགྲེལ་བརྗོད་གནང་ཡོད། གཤམ་ནས་འདི་དང་འབྲེལ་བའི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱལ་སྤྱིའི་ཆོས་དད་རང་དབང་གི་ཚོགས་འདུ་འཚོགས་སའི་ས་གནས་སུ་ཕྱིན་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཆེས་མཐོའི་ཚོགས་འདུ་དེ་བཞིན་ ཕྱི་ཟླ་7་པའི་ཚེས་24་ནས་དབུ་འཛུགས་ཀྱིས་ཕྱི་ཚེས་26་བར་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ཁུལ་དུ་སྐོང་ཚོགས་གནང་ཞིང་། ཚོགས་འདུའི་ཐོག་མའི་ཉིན་གཉིས་རིང་ལ་རྒྱལ་ཁབ་80་ནས་ཆོས་ལུགས་མི་འདྲ་བ་ཁག་གི་དབུ་ཁྲིད་དང་སྐུ་ཚབ་སོགས་མི་སྣ་400་ཙམ་འདུ་འཛོམས་བྱུང་ཡོད་པ་ལྟར། ཚོགས་འདུ་ཉིན་མཐའ་མའི་ཐོག་ཨ་མི་རི་ཀའི་སྲིད་འཛིན་གཞོན་པ་མའི་ཀལ་པེན་སི་མཆོག་དང་། ཨ་རིའི་ཕྱི་སྲིད་བློན་ཆེན་མའིག་ཕོམ་པེའོ་མཆོག་རྣམ་གཉིས་ནས་གསུང་བཤད་གནང་ཡོད་པ་རེད། སྲིད་འཛིན་སྐུ་གཞོན་མའིག་པེན་སི་མཆོག་གི་གསུང་བཤད་ནང་། ཨ་མི་རི་ཀའི་ཊྲམ་སྲིད་གཞུང་གི་ངོས་ནས་འཛམ་གླིང་གི་ཆོས་དད་རང་དབང་ཐད་ལ་དོ་ཁུར་ཆེན་པོ་བཞེས་གནང་གི་ཡོད་པ་སོགས་ངོ་སྤྲོད་གནང་བའི་ཁྲོད་དུ། བོད་དེ་རྒྱ་ནག་གི་འོག་ལ་ལོ་ངོ་70་མིན་ཙམ་གྱི་རིང་ལ་ཆོས་དད་རང་དབང་ལ་རྡོག་རོལ་གཏོང་བའི་དཀའ་སྡུག་འོག་མྱངས་ཡོད་པ་རེད་ཅེས་ཐེར་འདོན་གནང་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་གནང་སོང་། Farther from home, but close to our hearts. ང་ཚོའི་གནས་ཡུལ་ལས་ས་ཐག་རིང་ཡང་སྙིང་ལ་ཉེ་བའི་གནས་ཚུལ་ཞིག་ལ། འཛམ་གླིང་གི་མི་འབོར་ཆེ་ཤོས་ཀྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ལྟ་ཕྱོགས་དང་ཚད་གཞི་གང་གི་ཆ་ནས་ཆོས་དད་རང་དབང་ལ་རྡོག་རོལ་ཤུགས་ཆེ་རུ་འགྲོ་བ་དང་། ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་གི་ལོ་འཁོར་སྙན་ཐོའི་ནང་ལ། 1999་ནས་བཟུང་ད་བར་དུ་ལོ་བསྟར་ཆགས་རིང་ཆོས་དད་རང་དབང་ལ་རྡོག་རོལ་གཏོང་མཁན་གྱི་རྒྱལ་ཁབ་ཁོངས་སུ་བཏོན་ཡོད། ཆོས་ལུགས་ཀྱི་གྲངས་ཉུང་མི་རིགས་ཆ་ནས་ནང་པ་དང་ཁ་ཆེ། ཡེ་ཤུ་ཆོས་པ་ཚོར་རྡུང་རྡེག་ཡང་ཡང་བྱས་ཡོད། With us today is Kusho Golok Jigme, a Tibetan Buddhist monk. དེ་རིང་ང་ཚོའི་མཉམ་དུ་བོད་ཀྱི་ནང་པའི་དགེ་འདུན་པ་སྐུ་ཞབས་མགོ་ལོག་འཇིགས་མེད་ལགས་ཡོད། ལོ་ངོ་70་ལ་ཉེ་བའི་རིང་བོད་མི་མང་ཚོགས་ཐོག་རྒྱ་ནག་གཞུང་གིས་གདུག་རྩུབ་ཆེན་པོས་དྲག་གནོན་བྱས་ཡོད། སྐུ་ཞབས་ཁོ་རང་བཙོན་དུ་བཅུག་པ་དང་ཁོང་གིས་སོ་སོའི་ལུང་པར་རྒྱ་ནག་གིས་དབང་འཛིན་བྱས་པའི་ཐོག་ལ་སྐྱོན་བརྗོད་བྱས་པ་ལ་བརྟེན་ནས་སྡུག་སྦྱོང་མྱངས་ཡོད། ཁོ་རང་ཕྱིར་རྒྱ་ནག་ནས་བྲོས་ཐར་ཡོད་པའི་སྐབས་འདིར་བོད་མི་ཚོས་ཆོས་དད་རང་དབང་ཉམས་ལེན་དང་རིག་གཞུང་སྲུང་སྐྱོབ་བྱེད་རྒྱུའི་ལས་དོན་གནང་བཞིན་པ་རེད། ངས་སྐུ་ཞབས་ལ་ཞུ་རྒྱུར། ཁྱེད་རང་འདིར་ཕེབས་པ་ནི་ང་ཚོར་ཆེ་མཐོང་ཞིག་དང་། ཁྱེད་ཀྱི་ངོས་ནས་རང་དབང་ཆེད་དུ་སྙིང་སྟོབས་དང་ལངས་ཕྱོགས་འཛིན་བཞིན་པ་དེར་དགའ་སྣང་ཆེན་པོ་བྱུང་། I say to Kusho, we are honored by your presence and we admire your courage and your stand for liberty. ཚོགས་འདུ་མཇུག་བསྡོམས་ཀྱི་མཛད་སྒོའི་ཐོག་ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་མའི་ཀལ་ཕོམ་པེའོ་མཆོག་གིས། ད་རེས་ཚོགས་འདུ་འདི་ལམ་ལྷོང་ལྡན་པ་ཞིག་བྱུང་བར་བརྟེན། ཚོགས་འདུ་ཐེངས་གཉིས་པ་འདི་ལོ་རྗེས་མར་མུ་མཐུད་ནས་ཚོགས་གནང་གཏན་འཁེལ་ཡོད་ཅེས་གསལ་བསྒྲགས་གནང་ཡོད་པ་རེད། The reaction has indeed been overwhelmingly positive. I want to announce right now we will do this again next year. ད་རེས་ཀྱི་ཆེས་མཐོའི་ལྷན་ཚོགས་དེར་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆིབས་བསྒྱུར་ཡོང་བའི་གསོལ་འདེབས་ཞུས་ཡོད་ཀྱང་། མགོན་པོ་གང་ཉིད་མཛད་བྲེལ་གྱི་དབང་གིས་དངོས་སུ་ཆིབས་བསྒྱུར་བསྐྱངས་ཐུབ་མེད་ཀྱང་། ཚོགས་འདུའི་ཐོག་ལ་བརྙན་པར་གསུང་འཕྲིན་ཆེད་སྩོལ་དང་དེ་མོ་སྤྲུལ་སྐུ་བསྟན་འཛིན་ཕུན་ཚོགས་མཆོག་སྐུ་ཚབ་ཏུ་ཆེད་གཏོང་གནང་ཡོད་པ་རེད། ཚོགས་འདུ་ཉིན་མཐའ་མ་དེར་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ཀྱང་ཕེབས་བཞུགས་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ནང་ལ། I consider such meeting, I think, very relevant and very important. ཚོགས་ཆེན་འདིའི་ཐོག་ནས་ཆོས་ལུགས་མཐུན་སྒྲིལ་ལ་ལེགས་སྐྱེས་ཆེན་པོ་ཞིག་འབུལ་ཐུབ་རྒྱུར་ཐུགས་རེ་གནང་ཡོད་རེད་ལ། ཆོས་ལུགས་ཀྱི་དབུ་ཁྲིད་རྣམས་ནས་ཆེ་ས་ནས་འགྲོ་བ་མིའི་རིགས་སྤྱི་ལ་ཕན་བདེ་སྒྲུབ་ཆེད་རང་ཉིད་ཀྱི་ལྟ་གྲུབ་ཁག་ཆོས་ལུགས་ཀྱི་གྲྭ་ལས་བརྒལ་ནས། ཆོས་ཁས་མི་བླང་མཁན་ཚོས་ཀྱང་ཉམས་ལེན་ཐུབ་པ་དང་ཁོང་ཚོར་ཕན་ཐོགས་ཡོང་ཐབས་ཐད་དགོངས་བཞེས་དགོས་པའི་འབོད་སྐུལ་གནང་ཡོད་པ་རེད། 2000 year old, these different religious tradition relevant or not? ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་མའི་ཀལ་ཕོམ་པེའོ་མཆོག་གིས་ཚོགས་འདུའི་ཉིན་གསུམ་པའི་ཐོག་གསར་འགོད་ལྷན་ཚོགས་བསྐྱངས་ནས་ཚོགས་འདུ་དེ་ཡག་པོ་བྱུང་སྐོར་གསུངས་པ་དང་། Ministerial to Advance Religious Freedom. The success of this event was truly unbelievable. མ་འོངས་པར་འཛམ་གླིང་ས་ཕྱོགས་གང་སར་ཆོས་དད་རང་དབང་སྲུང་སྐྱོབ་དང་ཡར་རྒྱས་གཏོང་ཐབས་ཆེད། ཨ་མི་རི་ཀའི་གཞུང་གིས་དམིགས་བསལ་ཟུར་དུ་དངུལ་རྩིས་གཏན་འབེབས་ཀྱིས་འཛམ་གླིང་ནང་གི་ཆོས་དད་རང་དབང་གི་གནས་བབ་ཡར་རྒྱས་གཏོང་ཐབས་གནང་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་སོང་། དེའི་རྗེས་སུ་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་གི་དམིགས་བསལ་སྐུ་ཚབ་སེམ་བྷྲའུན་བེག་མཆོག་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པའི་ངོས་ནས། བོད་ནང་དུ་རང་ལུས་མེར་སྲེག་གནང་མཁན་150་ཙམ་བྱུང་བ་རྣམས་ཀྱི་འདོད་འདུན་གཅིག་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་དུ་ཕེབས་ཐུབ་རྒྱུ་དེ་ཡིན་དུས། དེའི་ཐོག་ལ་ཕྱི་སྲིད་ལས་ཁུངས་ནས་ནུས་པ་ལྡན་པའི་གནོན་ཤུགས་གནང་རྒྱུ་ཡིན་སྐོར་གསུངས་པ་ལྟར། མ་འོངས་པའི་འཆར་སྣང་སོགས་བཀའ་འདྲི་ཞུས་པར། ཁོང་གིས་གསུང་ཡག་ལ། What we are working on doing and pulling together is an international consortium to press China about religious freedom. ང་ཚོའི་མཐུན་ཕྱོགས་ཀྱི་མནའ་འབྲེལ་རྒྱལ་ཁབ་མཉམ་དུ་འདུས་ནས་ག་རེ་བྱེད་རྩིས་ཡོད་ཟེར་ན། ལངས་ཕྱོགས་ཀྱི་ཡིག་ཆ་བཟོ་སྐྲུན་བྱས་པའི་ནང་ལ་བོད་པའི་ནང་པ་དང་ཡུ་གུར་ཁ་ཆེ་བ། ཡེ་ཤུའི་ཆོས་དཔོན་འགོ་ཁྲིད། ཕ་ལུང་ཀོང་བཅས་རིམ་པ་མང་པོ་ཡོད་པ་དེ་ཚོ་དུས་ཡུན་མང་པོའི་རིང་ལ་ཡ་འགྲོ་བཞིན་པ་རེད། རྒྱལ་སྤྱིའི་མནའ་འབྲེལ་གྱི་མཐུན་ཕྱོགས་ཚོགས་ཁག་ཅིག་མཉམ་དུ་འདུས་ནས་མི་ཚང་མའི་སོ་སོའི་འདོད་འདུན་བཞིན་དུ་ཆོས་དད་ལ་སྤྱོད་རྒྱུའི་རང་དབང་ཐོབ་རྒྱུ་ལ་འབད་བརྩོན་བྱེད་ཀྱི་ཡིན། ང་ཚོའི་བར་ལ་1948་ཀྱི་ཆིངས་ཡིག་ནང་བཞག་པའི་འབྲུ་དོན་གཞིར་བཟུང་། གཞི་རྩའི་རང་དབང་ལས་ལྷག་པ་ཞིག་གང་ཡང་དགོས་འདུན་སྟོན་གྱི་མེད། སོ་སོ་ལ་ག་རེ་འཚམས་པ་དེ་བདམས་ནས་ཆོས་དད་བྱེད་ཡ་དེ་སོ་སོའི་རང་དབང་རེད་པ། ཁོང་གིས་ད་དུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་གསུང་འཕྲིན་སོགས་བོད་མིའི་དད་འདུན་ལ་དགོངས་འཆར་གསུངས་པའི་སྐབས་སུ། We had a video presentation by the Dalai Lama at the seminar. ང་ཚོའི་ཚོགས་འདུའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་རྒྱང་སྲིང་ཞུས་པ་རེད། ཁོང་དགུང་ནའི་བབས་ཀྱིས་ད་ཆ་འདིར་ཆིབས་བསྒྱུར་གནང་རྒྱུར་སྐུ་ངལ་ཡོད་པ་རེད། ཁོང་ནི་ཕལ་ཆེར་འཛམ་གླིང་ནང་ལ་ཆོས་དད་རང་དབང་གི་ཐད་ལ་མགྲིན་ཚབ་པ་ཡག་ཤོས་དེ་རེད། ང་ཚོའི་ངོས་ནས་མུ་མཐུད་ནས་གནད་དོན་དེར་ཤུགས་རྒྱག་སྟེ་རྒྱ་ནག་གཞུང་ལ་ང་ཚོའི་མཐུན་ཕྱོགས་ཀྱི་རུ་ཁག་མཉམ་སྒྲིག་གིས་ད་རེས་འདིར་འཛོམས་པའི་རུ་ཁག་ནང་བཞིན་གྱི་བོད་མི་དང་མི་གཞན་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཐད་ཤུགས་སྣོན་རྒྱག་གི་ཡིན། To press the Chinese for this basic human right for Tibetans and for the rest of the people of China. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་པར་ལེན་ཕྱོགས་སྒྲིག་པ་པ་སངས་དོན་ལྡན་ལགས་ཡིན། དེ་ནས་རྒྱལ་སྤྱིའི་ཆོས་དད་རང་དབང་གི་ཚོགས་འདུ་དེའི་སྐོར་བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་མགོ་ལོག་འཇིགས་མེད་ལགས་སུ་བཅར་འདྲི་ཞུ་གི་ཡིན། ཨ་ཁུ་འཇིགས་མེད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་རྒྱལ་སྤྱིའི་ཆོས་དད་རང་དབང་གི་ཚོགས་འདུ་འདི་མོ་ཆེན་པོ་ཟིག་ཐོག་ཁྱེད་རང་གདན་འདྲེན་ཡིན་ཚོགས་མཇུག་སྒྲིལ་བཏང་སྟེ། ལྷག་པར་དུ་ཅིག་ཁ་སང་ཚོགས་འདུ་མཇུག་སྒྲིལ་གོ་ནོ་གི་སྐབས་སུ་ད་ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་མའིག་ཕེན་སི་དངོས་སུ་ཕེབས་པའི་བསྡད་དང་གསུང་བཤད་གནང་གོ་དུས་ཡང་ཁྱེད་རང་གི་མཚན་བཏོན་ནས་བོད་ནང་གི་ད་ཆོས་དད་རང་དབང་ར་འདིའི་སྐོར་ར་གསུངས་ནས་མི་ཚད་ཁྱེད་རང་ང་ཅིག་བསྔགས་བརྗོད་འདྲ་གནང་བ་ག་སྐབས་དེ་ཁྱེད་རང་གི་ཅིག་ཚོར་བ་འདྲ་བོ་ཆི་མོ་ཟིག་བྱུང་ད། ད་རེས་གཙོ་བོ་ད་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་ད་ཐེངས་འདི་ཡོང་ནོ་ཚོགས་འདུ་ར་འདི་ཚོ་ཚང་མ་ད་ཉི་མ་གསུམ་མ་མཉམ་ཞུགས་བྱེད་ཐུབ་པ་རེད། ད་ནས་ཁ་སང་སྲིད་འཛིན་གཞོན་པ་ཁོ་རང་གི་ངོ་ཐོག་ནས་ན་ཅིག་བོད་ཀྱི་ཆོས་དད་རང་དབང་དེ་དམིགས་སུ་བཟུང་བའི་རྩ་འདོན་འགྲོ་ཆེ་རེད། དེའི་ནང་ནས་ངའི་མིང་བཟུང་བ་རེད། ད་ང་དམིགས་བསལ་གྱི་མི་སྒེར་བ་ཟིག་གི་མིང་ར་དེ་ཚོ་ཟིན་ནས་གི་ཅིག་གན་འདི་ག་ཡོང་བ་གི་ད་ལྟ་མི་འདུག་ད་ང་རང་གི་ཚོར་བ་དེ་ན་ཅིག་བོད་ནང་གི་ཆོས་དད་རང་དབང་གི་གནད་དོན་དེ་ཡར་ཅིག་རྒྱལ་སྤྱིའི་སྡིངས་ཆ་ཆེན་པོ་ཟིག་དང་ཡར་འགྲོ་ཐུབ་སོང་བསམ་པའི་ཚོར་བ་ཟིག་ཅིག་མ་ཆུ་བ་ཟིག་སླེབས་སོང་། རེད། ད་སྤྱིར་བཏང་གི་ཅིག་ཚོགས་འདུ་འདི་ཡིན་ན་ཆེན་པོ་རེད། མི་གྲངས་ར་ཅིག་མང་ང་ཟིག་ཡོད་ག་ཧ་ལམ་400་ལྷག་ཙམ་ཟིག་ཡོད་ག་དེའི་ནང་ནས་ཡང་ཅིག་ཆོས་ལུགས་འདྲ་མིན་གི་དཀའ་ངལ་འདྲ་མང་ང་ཟིག་ཡོད་ནི་རེད། དེའི་ནང་ལྷག་པར་དུ་དམིགས་སུ་ཅིག་བོད་ཀྱི་སྐོར་ར་འདི་གི་ཅིག་གཙིགས་ཆེན་འདྲ་བོ་ཡིན་རེད། ཡང་རང་གི་སེམས་ནས་ད་ཆི་མོ་ཟིག་བསམ་གི་ད་ཁྱེད་རང་ཡིན་ན་ཅིག་བོད་ཀྱི་ནང་ནས་དངོས་སུ་བཙོན་ཁང་ནང་ནས་དཀའ་སྡུག་མྱོང་ནས་མི་ཟིག་ཡིན་དུས་ཡང་ཁྱེད་རང་གི་བསམ་པ་ལ་ད་ད་ཚང་ཅིག་གོ་སྐབས་འདི་འདྲ་བོ་ཆི་མོ་ཟིག་གི་འཛིན་གི་ཡོད། ད་ད་ཐེངས་འདི་གོ་སྐབས་ཡག་ཤོས་ཟིག་འཛིན་གོ་ང་རང་ན་དངོས་གནས་ད་ཅིག་བོད་ནང་ནས་དཀའ་ལས་གང་ལ་གང་འཚམ་བརྒྱབ་རེད། དེ་ནས་ད་ཕྱི་ལོགས་ཡོང་རེད་ལོ་གསུམ་གི་རིང་ཅིག་དཀའ་ལས་གང་ལ་གང་འཚམ་འགྲོ་བརྒྱབ་ནས་འགྲོ་གོ་ཉིན་ཟིག་རེད། དེ་ནས་ད་སྡིངས་ཆ་འདི་འདྲ་ཟིག་བེད་སྤྱོད་དེ་བོད་ནང་གི་དཀའ་སྡུག་དེ་ཚོ་གླེང་ཐུབ་པ་ཡིན་ན་སོང་དོ། ཅིག་དམིགས་བསལ་གི་སྡིངས་ཆ་དམིགས་བསལ་ཟིག་ཅིག་སྡིངས་ཆ་ཚད་མཐོ་བོ་ཟིག་ངོས་འཛིན་བྱེད་གི་ཡོད། རེད་རེད། ད་དེ་ནས་ཉིན་གྲངས་གསུམ་གི་རིང་ཚོགས་འདུ་འདི་མོ་ཆེན་པོ་ཟིག་འཚོགས་རེས་སྐབས་ཅིག་ཚོགས་འདུ་ཚང་མ་མི་མང་ཚང་མ་མཉམ་དུ་འཚོགས་ནི་གི་མི་ཚད་ཡང་ཅིག་ལོགས་ཀ་ཅིག་ཆི་ཟེར་གོ་ན་ཚོགས་ཆུང་གི་དེ་གི་ར་གླེང་སློང་ཡོད་ས་རེད། ཡིན་ན་ར་ད་ཚོགས་འདུ་ཆེན་པོ་འདིའི་སྐབས་སུ་ཡང་ཅིག་ཁྱེད་རང་དེའི་སྐབས་ནས་ཅིག་གསུང་བཤད་ཅིག་གོ་སྐབས་ར་རག་ཡོད་ས་རེད། སྐབས་དེ་ཁྱེད་རང་གི་གང་གི་སྐོར་ར་གསུངས་ནས། རེད། ད་འདི་ད་ལྟ་ཚོགས་ཁང་འདི་ཚོགས་འདུ་དངོས་གཞི་ཚོགས་གོ་ཚོགས་ཁང་དེའི་ནང་ནས་སྐར་མ་3་ཆ་ཞིག་བླངས་ནས་དེ་སྐད་ཆ་བཤད་རྒྱུ་གོ་སྐབས་རག་སོང་། ད་དེ་ཡིན་ན་ཆོས་དད་རང་དབང་དང་ཁོར་ཡུག་གི་སྐོར་ནས་ཆོས་དད་རང་དབང་དང་འབྲེལ་བ་པའི་ཁོར་ཡུག་ད་གནས་རི་རྩ་ཆེན་སྔོག་འདོན་བྱེད་དགོས་ནོ་དེ་ཚོའི་སྐོར་ནས་ད་ཅིག་བོད་ནས་ད་ཨ་མྱེས་རྨ་ཆེན་ལྟ་བུ་དཔེ་མཚོན་བཞག་ད་ལས་དེ་ནས་ད་ཅིག་གནས་རི་རྩ་ཆེན་དེ་མོ་ད་གཏོར་བརླག་ཡེད་གོ་ནོ་ད་སྔོག་འདོན་ཡེད་གོ་ནོ་དེ་ཚོ། ད་བོད་ད་དཀའ་ཁག་དེ་ནས་བྱུང་གི་ཡོད་པ་ནང་བཞིན་འཛམ་བུ་གླིང་ཧྲིལ་བོ་འདི་ཆོས་དད་རང་དབང་དང་འབྲེལ་བའི་ཁོར་ཡུག་ལ་གཏོར་སྐྱོན་ཐོག་གོ་ནོ་དེ་ཚོ་ཨ་རི་གཞུང་དང་དེ་ནས་རྒྱལ་སྤྱིའི་ད་ཁོར་ཡུག་སྲུང་སྐྱོབ་སྡེ་ཚན་གྱི་ངོས་ནས་ཡིན་ན་དེ་ལ་ཅིག་དོ་དམ་དང་ད་བཀག་སྡོམ་ཚད་མཐོན་པོ་དགོས་ཟེར་དེ་ནས་འབོད་སྐུལ་ཞུ་རྒྱུ་གོ་སྐབས་རག་སོང་། རེད་རེད། ད་ཁྱེད་རང་ཡིན་ན་ཅིག་བོད་ནང་ནས་དངོས་སུ་རྒྱ་ནག་གི་བཙོན་ཁང་ནང་ནས་སྡུག་སྦྱོང་མྱོང་ནི་ཟིག་དེ་ཡིན་དུས་ད་ཅིག་ཡང་གོ་སྐབས་འདི་དང་བསྟུན་ནས་ད་དང་བོད་ནང་གི་བཙོན་མ་གི་སྐོར་ར་གླེང་སློང་ཡེད་རྒྱུ་གི་དེ་མོ་གོ་སྐབས་བྱུང་ད། སྤྱི་ཡོངས་ཀྱི་ཆ་ནས་ད་ཐེངས་ཚོགས་འདུ་དེ་ལ་དམིགས་བསལ་གྱི་ད་ཐེངས་རྒྱལ་སྤྱི་གི་ད་ཆོས་དད་རང་དབང་གི་ཚོགས་ཆེན་འདི་བརྒྱུད་ནས་ད་འདིའི་སྐབས་ནས་ཆི་རེད་དགོས་ན་དོན་ཚན་ལྔ་མཇུག་བསྡོམས་སྐད་ཆ་ལྔ་ར་སྐད་ཆའི་མཇུག་བསྡོམས་དེ་ལ་དོན་ཚན་ལྔ་ཟིག་ཡར་ཕུལ་ཡོད། དོན་ཚན་ལྔ་བོའི་ནང་གི་དེ་གཅིག་དེ་བོད་ནང་གི་ཆབ་སྲིད་བཙོན་མ་དེ་ཚོ་གློད་གྲོལ་ཐོབ་ཡ། ད་པཎ་ཆེན་རིན་པོ་ཆེ་ཡང་སྲིད་ད་བཙོན་གྲོལ་ཐོབ་ཡ་དེ་ཆབ་སྲིད་བཙོན་མ་དེ་སྐོར་ནས་བཙོན་མ་དེ་ཚོའི་སྐོར་ནས་ཐག་དེ་ཡི་གཅིག་ནས་ཡར་གཅིག་དོན་ཚན་ལྔ་གི་ནང་བཞག་ཡར་ཉ་ཅི་འགྲོ་སྐད་ཆ་བཤད་ཡ་གོ་སྐབས་རག་སོང་། རེད་རེད་རེད། ད་དེ་མིན་ནས་ཡང་ཁ་སང་ཅིག་ཚོགས་འདུ་གི་མཇུག་བསྡོམས་གི་སྐབས་སུ་ཚོགས་འདུ་གྲོལ་ནོ་གི་རྗེས་གི་བར་དུ་ནས་ཡང་ད་སྲིད་འཛིན་གཞོན་པ་ར་ཨ་རིའི་ཕྱི་སྲིད་དྲུང་ཆེ་ར་དེ་ཚོ་མཉམ་གི་ཡང་ཅིག་གང་གི་ཚོགས་ཁང་ཟིག་གི་ནང་ཆུ་ཚོད་མི་ཁ་ཤས་ཟིག་ཡང་ཅིག་ཟུར་མཇལ་གི་གོ་སྐབས་ར་རག་ཡོད་ས་རེད། སྐབས་དེ་གང་གི་ཁྱེད་རང་ཅིག་ག་རེ་གི་སྐོར་ར་ཞུ་རྒྱུའི་གོ་སྐབས་བྱུང་སོང་། སྲིད་འཛིན་གཞོན་པ་གི་གཏམ་བཤད་བྱས་ནས་མཇུག་ཏག་ཏག་ད་ང་ཚོ་ལུང་པ་བཞི་གི་ད་བོད་ནས་ལྔ་རེད། དེ་ནས་ད་ས་ཆ་གཞན་པ་ད་ལུང་པ་སོ་སོ་ལུང་པ་འདྲ་མིན་10་ནས་ད་ཅིག་མི་སྣ་ཡོང་ནས་ད་ཅིག་ཐོག་དང་པོ་དེ་ལ་སྐར་མ་1་1་གི་གོ་སྐབས་མེད་ཟེར་ཏེ་སྐར་མ་དེ་ཉུང་ཉུང་རེད། དེ་མོ་བྱས་ནས་ད་ཡར་ར་ཐོན་ང་ཚོ་སྐད་ཆ་འདྲ་བཤད་གི་བཤད་གི་འོང་དུས་ད་གང་སྐར་མ་ལ་ཚད་བཀག་བྱས་མ་སོང་། སྐར་མ་4་རེ་5་རེ་དེ་འདྲའི་གོ་སྐབས་རག་སོང་། ད་ང་ད་བུ་ཆུང་ང་གཉིས་ད་སྐད་ཚིག་བསྒྱུར་དེ་འདྲ་བྱས་ནས་སྐར་མ་4་5་ཟིག་གི་དེ་འདྲའི་གོ་སྐབས་ཆ་ཤས་འདྲ་བླངས་ནས་ད་བོད་ནང་གི་ཆོས་དད་རང་དབང་གི་ད་གནད་དོན་ཆོས་ལུགས་ལ་རྡོག་རྫིས་བྱས་ནས་ད་དངོས་གནས་59་ནས་ད་བར་དུ་དགོན་སྡེ་མང་བོ་ཟིག་གཏོར་བཤིག་བཏང་ཡོད་པ་དང་། དེ་ནས་ད་གཙོ་བོ་དེ་ཁ་སང་དེ་རིང་སྐྱབས་མགོན་རིན་པོ་ཆེ་ཚང་གི་ད་བླ་སློབ་ཀྱི་བར་གྱི་འགལ་ཟླ་འབྲེལ་བ་ཐག་གཅོད་གོ་ནོ་དང་། ད་དྲག་པོ་རྒྱ་ནག་དྲག་པོ་གང་གི་མཚོན་ཆ་དང་དེ་ཚོ་བེད་སྤྱོད་བྱས་ནས་ད་བླ་མ་དང་སློབ་མ་བར་གྱི་དམ་ཚིག་ཐག་གཅོད་གོ་ནོ་དེ་དེའི་སྟེང་ནས་ད་ཐ་ན་སྐུ་པར་ཙམ་ཡང་བཤད་ཆོག་གི་མེད་ནོ། དེའི་སྟེང་ལ་ཨ་རིའི་གཞུང་དང་ད་ཡང་འདི་གཞུང་གི་ངོས་ནས་འདི་བ་གི་འདི་ལ་གནོན་ཤུགས་སྤྲད་ཡ་དང་འདི་ལ་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་ཟིག་བྱེད་རོགས་བྱས་ཏེ། དེ་ཆ་ཤས་དེ་མོ་ཟིག་ད་ཡར་ཅིག་དངོས་སུ་སྲིད་འཛིན་གཞོན་པ་དང་ཕྱི་སྲིད་བློན་ཆེན་གཉིས་ཀ་དངོས་སུ་མདུན་ཅོག་གཅིག་གི་སྟེང་ནས་སྐད་ཆ་བཤད་ཡི་གོ་སྐབས་རག་སོང་། ཡ་ཡ་ཡ། ད་དུས་ཚོད་མང་ཟིག་མེད་དེ་འདྲ་ཨ་ཁུ་འཇིགས་མེད་ཀྱི་དེ་རིང་ང་ཆོ་སྒྲ་འཇུག་ཁང་གི་ནང་དངོས་སུ་ཕེབས་ཡི་བཅར་འདྲི་དང་ལེན་གནང་ནོ་ངོ་མ་བཀའ་དྲིན་ཆེ། ཡ་ཐུགས་རྗེ་ཆེ། ཡ་ཡ། རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་གྱི་ཉེས་འཛུགས་འོག་བཙོན་འཇུག་བྱས་པའི་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གོང་རིམ་ཁྲིམས་ཁང་ལ་ཞུ་གཏུག་གི་རེ་འདུན་ལས་དོན་འགོ་བཙུགས་བྱས་ཡོད་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལིའང་ཞའོ་ཅུན་གྱིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ན། ཁོང་ཟླ་བ་འདིའི་ཚེས་19་ཉིན་ཁྲིམས་བཤེར་ཐེངས་གཉིས་པའི་ཆེད་དུ་ཟི་ལིང་དུ་བསྐྱོད་ནས། མཚོ་སྔོན་ཞིང་ཆེན་མཐོ་རིམ་ཁྲིམས་ཁང་དུ་སོང་ནས་ཁྲིམས་དཔོན་དང་ཐུག་ཡོད་པ་དང་། དེ་བཞིན་ཁྲིམས་ཁང་ནས་འབྲེལ་ཡོད་ཡིག་ཆ་ཁྲིམས་རྩོད་པར་པར་བཤུས་བྱེད་དུ་བཅུག་ཡོད་འདུག་ཡིན་ན་ཡང་ཁྲིམས་རྩོད་པ་ལིའང་ཞའོ་ཅུན་ནས། གྱོད་དོན་འདི་ནི་འགྲོ་བ་མིའི་ཐོབ་ཐང་དང་སྲིད་དོན་དང་འབྲེལ་བའི་གྱོད་དོན་ཞིག་ཆགས་ཡོད་དུས། རེ་བ་ཇི་ཙམ་ཡོད་མེད་བཤད་ཁག་པོ་རེད་ཟེར། དེ་བཞིན། ཁྲིམས་བཤེར་ཐེངས་གཉིས་པ་བྱེད་པའི་དགོས་འདུན་འདི་བཀྲ་ཤིས་དབང་ཕྱུག་རང་ཉིད་ནས་བཏོན་པ་དང་། ད་ལྟ་ཡུལ་ཤུལ་བཙོན་ཁང་དུ་ཡོད་པའི་བཀྲ་ཤིས་དབང་ཕྱུག་ལགས་ཟླ་སྔོན་མར་ཁོང་གི་ལས་རོགས་ཁྲིམས་རྩོད་པར་ཐུག་ཏུ་སྐྱོད་སྐབས། བཀྲ་ཤིས་དབང་ཕྱུག་ལགས་ཀྱི་གཟུགས་གཞི་ཡག་པོ་ཡོད་པ་དང་། ད་ལྟ་བཙོན་དུ་སློབ་སྦྱོང་བྱེད་བཞིན་ཡོད་ཟེར། ད་ལོའི་སྤྱི་ཟླ་5་པར་ཡུལ་ཤུལ་འབྲིང་རིམ་ཁྲིམས་ཁང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་སུ་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་གྱི་ཉེས་འཛུགས་ཀྱིས་ལོ་5་འི་ཁྲིམས་ཆད་བཅད་པ་དང་། ཁོང་གིས་ཨ་རིའི་ནིའུ་ཡོག་དུས་བབ་ཐོག་བོད་ཀྱི་སློབ་གསོའི་གནས་སྟངས་ཀྱི་སྐོར་བཅར་འདྲི་དང་ལེན་བྱས་པར་རྐྱེན་བྱས་ནས། སྤྱི་ལོ་2016་ལོར་འཛིན་བཟུང་བྱས་པ་ཞིག་རེད། དེ་ནས་སྤྱི་ཚེས་25་ཉིན་ཨ་རིའི་གྲོས་ཚོགས་འོག་མའི་ཁྲིམས་བཤེར་ཚོགས་ཆུང་གིས་ཨ་རི་དང་རྒྱ་ནག་བར་ཕྱི་སྲིད་ལས་དོན་ཐད་ཀྱི་ཕར་འགྱུར་ཚུར་ལེན་གྱི་ལས་དོན་སྐོར་དང་འབྲེལ་བའི་ཉན་ཞིབ་ཅིག་སྐོང་ཚོགས་གནང་ཡོད་པའི་སྐོར། འདི་གའི་ཆེད་མངགས་གསར་འགོད་པ་ངག་དབང་ཆོས་འཕེལ་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཨ་རིའི་གྲོས་ཚོགས་འོག་མའི་ཁྲིམས་དོན་ལྷན་ཚོགས་ཀྱི་ནང་ལ་བོད་དོན་དང་འབྲེལ་བའི་གནད་དོན་ཅིག་གི་སྐོར་ལ་ཉན་ཞིབ་གནང་སོང་། ཉན་ཞིབ་དེ་ལ་ད་ཨ་ནི་ཚོགས་ཆུང་གི་ཚོགས་མི་ཚང་མས་སྤྱི་མོས་ཀྱི་ཐོག་ནས་རྒྱབ་སྐྱོར་གནང་སོང་། བགྲོ་གླེང་དབུ་འཛུགས་ཀྱི་སྐབས་ཁྲིམས་དོན་ཚོགས་ཆུང་གི་ཚོགས་གཙོ་བོབ་གུཌ་ལཊ་ཡིས་ཁྲིམས་གཞི་ངོ་སྤྲོད་གནང་བའི་ནང་། H.R. 1872, the Reciprocal Access to Tibet Act of 2017, addresses an issue of long-standing and increasing concern regarding China's treatment of Tibetans. བོད་ནང་ཕྱི་མི་སྐྱོད་ཕྱོགས་ཀྱི་ཁྲིམས་གཞི་འདི་ནི་རྒྱ་ནག་གཞུང་གིས་བོད་མིའི་ཐོག་སྤྱོད་ཚུལ་འཛིན་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་གནས་སྟངས་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་པ་དང་། དེ་ཡང་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པ་ནས་བཟུང་། བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་རྡོག་རོལ་བཏང་དང་གཏོང་བཞིན་པ་མ་ཟད། བོད་མི་རྣམས་གང་བྱུང་འཛིན་བཟུང་བཙོན་འཇུག་དང་དམར་བསད་བཏང་བ་སོགས་བྱེད་ཀྱི་ཡོད་པའི་གནས་སྟངས་འོག་ད་བར་བོད་མི་150་ཙམ་གྱིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་བྱུང་ཡོད་པར། གོང་ཞུས་གནས་ཚུལ་དེ་དག་འཛམ་གླིང་མི་མང་གིས་ཤེས་རྟོགས་མི་ཐུབ་པ་བཟོ་རྒྱུར། རྒྱ་ནག་གཞུང་གིས་ཕྱི་མི་བོད་ནང་ལས་སླ་པོའི་ཐོག་ནས་གཏོང་གི་མེད་སྟབས། གྲོས་ཚོགས་ནས་ཁྲིམས་གཞི་འདི་འདྲ་ཞིག་འདོན་དགོས་པ་བྱུང་བ་སོགས་ཀྱི་རྒྱབ་ལྗོངས་ཀྱི་གནས་ཚུལ་ངོ་སྤྲོད་གནང་བའི་རྗེས། ཁྲིམས་དོན་ཚོགས་ཆུང་གི་ཚོགས་མི་མང་པོས་འདིའི་སྐོར་དགོངས་ཚུལ་གསུང་མཁན་བྱུང་བའི་ནང་ནས། གྲོས་ཚོགས་འཐུས་མི་ལྕམ་པྲ་མི་ལ་ཇ་ཡ་པཱལ་གྱིས། The Reciprocal Access to Tibet Act is about fairness, human rights, and careful U.S. diplomacy at its core. For too long, China has restricted access to Tibet. རྒྱ་ནག་མཉམ་ཕར་སྤྲོད་ཚུར་ལེན་གྱི་ཁྲིམས་གཞི་འདི་ནི་བདེན་པ་དང་འགྲོ་བ་མིའི་ཐོབ་ཐང་། ཨ་རིའི་ཕྱི་འབྲེལ་སྲིད་ཇུས་ཀྱི་ལངས་ཕྱོགས་དང་འབྲེལ་བ་ཆགས་ཀྱི་ཡོད། རྒྱ་ནག་གི་བཙན་འོག་ཏུ་དཀའ་སྡུག་མྱོང་བཞིན་པའི་བོད་མིའི་གནས་སྟངས་ཤེས་རྟོགས་མི་ཐུབ་པའི་ཆེད། རྒྱ་ནག་གཞུང་གིས་ཨ་རིའི་དཔོན་རིགས་དང་གསར་འགོད་པ་བཅས་བོད་ལ་གཏོང་གི་མེད་པ་དང་། ཡང་ཁོང་གིས། A Washington Post journalist said that in 2016 that Tibet is, quote, harder to visit as a journalist than North Korea. ཕྱི་ལོ་2016་ལོར་ཨ་རིའི་ཝ་ཤིང་ཊོན་པོ་སི་ཐོག་གནས་ཚུལ་ཞིག་སྤེལ་བའི་ནང་། བོད་ནང་གསར་འགོད་པ་བསྐྱོད་རྒྱུ་དེ་བྱང་ཀོ་རི་ཡ་ལས་ཁག་པ་ཡོད་པའི་ངོས་འཛིན་བྱས་ཡོད་རེད་ཅེས་དང་། དེ་ནས་ཨ་རིའི་གྲོས་ཚོགས་འོག་མའི་ཁྲིམས་དོན་ཚོགས་ཆུང་གིས་ཐེངས་འདིར་ཁྲིམས་གཞི་འདིའི་ཐད་བགྲོ་གླེང་བསྐྱང་དགོས་དོན་དང་། ཕྱིན་ཆད་ཁྲིམས་གཞི་དེའི་གནས་སྟངས་ཇི་ཆགས་སྐོར་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བསྟན་ཆོས་ལགས་ལ་ངོ་སྤྲོད་ཐུང་ཙམ་གནང་རོགས་ཞུས་པ་ཡིན། ཉན་ཞིབ་འདི་གི་གཙོ་བོ་འདི་ད་ལྟ་ཁྲིམས་ཡིག་འདི་ཨ་ནི་གྲོས་ཚོགས་ཀྱི་གླེང་ཡག་གི་ལམ་ཁ་སྒང་ལ་འགྲོ་ཡག་གི་འདི་བྱེད་དགོས་རེད། ཨ་ནི་གྲོས་ཚོགས་ཀྱི་སྡིངས་ཆའི་སྒང་ལ་ཕེབས་ཐུབ་ཡག་འདི། ཨ་ནི་འདི་གི་ག་རེ་ཟ་ད་ལྟ་ཁྲིམས་ཡིག་འདི་ག་རེ་ཟེར་ན། ཨ་ནི་ཨ་རིའི་མི་སེར་ལ་བོད་ནང་ལོགས་འགྲོ་ཡག་གི་ཐོབ་ཐང་འདི་གཅིག་པ་དགོས་འདུག་རྒྱ་ནག་གི་མི་སེར་ཚོ་ཨ་ནི་ཨ་རིའི་ནང་ལོགས་ལ་ཡོང་ན་བཀག་འགོག་ག་གེ་ཡོད་མ་རེད་བ། ཡིན་ནའི་ཨ་རིའི་གི་ཚགས་པར་རྒྱག་མཁན་རེད། ཨ་རིའི་གི་གཞུང་གི་ལས་ཀ་བྱེད་མཁན་རེད། ཨ་རིའི་གི་མི་སེར་དཀྱུས་མ་རེད། ཨ་རིའི་ནང་ལ་བསྡད་མཁན་བོད་པ་དེ་ཚོ་རེད། ཚང་མ་རྒྱ་ནག་ལ་ཕྱིན་ནས་བོད་ཀྱི་ས་ཆ་ལ་བཏང་གི་ཡོད་མ་རེད་བ། འདི་ཨ་ནི་གཅིག་པ་དགོས་ཀྱི་འདུག་ཨ་ནི་འདིའི་སྒང་དེ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་དེ་ལ་ཨ་ནི་གཟིགས་ནས། ཨ་ནི་བོད་ནང་ལོགས་ལ་མ་བཏང་མཁན་གྱི་ཨ་ནི་ཕ་གིའི་ཁྲིམས་ཡིག་བཟོ་མཁན། རྒྱ་ནག་ནང་ལོགས་སྟངས་འཛིན་བཏང་མཁན་གྱི་དཔོན་པོ་ཚོ་ཨ་ནི་ཨ་རི་ལ་ཡོང་ཡག་གི་ཐོབ་ཐང་བཀག་འདུག་བྱས་ཕྱིན་ཁྲིམས་ཡིག་འདི་བྱེད་དགོས་རེད། རྒྱ་ནག་གི་དཔོན་རིགས་དང་གསར་འགོད་པ། ཡུལ་སྐོར་སྤྲོ་འཆམ་པ་སོགས་ཨ་རིའི་ནང་ཡོང་ཆོག་གི་ཡོད་པ་ནང་བཞིན། ཨ་རིའི་དཔོན་རིགས་དང་གསར་འགོད་པ། ཡུལ་སྐོར་སྤྲོ་འཆམ་པ་བཅས་ཀྱང་བོད་ཀྱི་ས་ཁུལ་གང་སར་བསྐྱོད་ཆོག་པའི་ཐོབ་ཐང་གཅིག་མཚུངས་དགོས་པའི་དགོས་འདུན་གྱི་ཁྲིམས་གཞི་ཞིག་ཡོད་པ་དེའི་ནང་དོན་ལ་བསྐྱར་བཅོས་དགོས་མིན་གྱི་བགྲོ་གླེང་གནང་བའི་མཐར། ཚོགས་ཆུང་གི་ཚོགས་མི་ཚང་མས་བསྐྱར་བཅོས་མི་དགོས་པར་རང་འཇགས་བཞག་རྒྱུའི་མང་མོས་ཐག་གཅོད་གནང་སོང་། Those in favor will say aye. Aye. Those opposed, no. The ayes have it, and the bill is ordered reported favorably. གནས་ཚུལ་ཕུལ་མཁན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་ཆོས་འཕེལ་དང་པར་པ་ཡེ་ཤེས་བཀྲ་ཤིས་ལགས་ཡིན། བོད་ཀྱི་ཆབ་སྲིད་བཙོན་པ་གྲགས་ཅན་སྐུ་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་ཚ་མོ་ཉི་མ་ལྷ་མོ་ལགས་ནས་ཁོང་གི་ཨ་ཞང་གི་སྐོར་ཐའེ་ཝན་ནང་མི་མང་ལ་གནས་སྟངས་འགྲེལ་བརྗོད་གནང་བཞིན་ཡོད་པ་རེད། ཉེ་ཆར་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནས་འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ནས་ཉི་མ་ལྷ་མོ་ལགས་སུ་བཅར་འདྲིའི་སྐབས་སུ། ཉི་མ་ལྷ་མོ་ལགས་བོད་ནས་རྒྱ་གར་ནང་བྲོས་བྱོལ་དུ་སླེབས་པ་ནས་བཟུང་འཛམ་གླིང་གང་སར་ཕྱིན་ནས་ཁོང་གི་ཨ་ཞང་སྟེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྒྱ་ནག་གིས་བདེན་དཔང་གང་ཡང་མེད་པར་བཙོན་འཇུག་ཁྲིམས་ཆད་བཅད་པ་དང་། རྗེས་སུ་བཙོན་དུ་གློ་བུར་དུ་སྐུ་གྲོངས་པའི་གནས་སྟངས་སྐོར་འགྲེལ་བརྗོད་ཀྱིས། རྒྱ་ནག་གཞུང་གིས་བོད་ནང་གི་ཆབ་སྲིད་བཙོན་པ་ཚོར་སྡུག་སྦྱོང་མནར་གཅོད་གཏོང་བའི་དཔེ་མཚོན་དུ་དྲངས་ནས་ཞུ་གཏུག་བྱེད་བཞིན་ཡོད་ལ། ད་ཐེངས་ཐའེ་ཝན་ནང་བོད་དོན་ཞུ་གཏུག་དུས་སུ་ཉི་མ་ལྷ་མོ་ལགས་ཀྱིས་གསུངས་དོན། ཐའེ་ཝན་ནི་ནང་ཆོས་ལ་དད་པ་བྱེད་མཁན་མང་ཤོས་ཀྱི་ཡུལ་གྲུ་ཞིག་ཡིན་པའི་ཆ་ནས། རྒྱ་ནག་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ཐའེ་ཝན་གཞུང་དང་མི་མང་དྲང་བདེན་གྱི་རྒྱབ་རྩར་ལངས་ནས། ང་ཚོར་རྒྱབ་སྐྱོར་དང་རྒྱལ་སྤྱིའི་སྤྱི་ཚོགས་ཐོག་བསྟན་འཛིན་བདེ་ལེགས་རིན་པོ་ཆེའི་འདས་རྐྱེན་ཐད་རྟོག་ཞིབ་བྱེད་པའི་འབོད་སྐུལ་བྱས་ཡོད་པ་སོགས་གནས་ཚུལ་ནང་བཀོད་འདུག་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་བོད་ཀྱི་རྒྱལ་ས་ལྷ་སར་འབྱོར་བའི་རིང་དམ་དྲག་ཧ་ཅང་ཆེན་པོ་བྱས་ཡོད་འདུག་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་བོད་ཀྱི་ས་ཁུལ་ཁག་ཅིག་ཏུ་ལས་དོན་རྟོག་ཞིབ་ཏུ་བསྐྱོད་ཡོད་པ་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་བཀོད་ཡོད་ལ། མང་ཚོགས་ཀྱིས་དགའ་བསུ་བྱེད་བཞིན་པའི་འདྲ་པར་དང་བརྙན་པར་སོགས་འདོན་སྤེལ་བྱས་ཡོད་པ་རེད། འོན་ཀྱང་འདི་ག་རླུང་འཕྲིན་ཁང་ནས་རྒྱ་ནག་གི་སྲིད་བློན་ལྷ་སར་འབྱོར་བའི་རིང་མང་ཚོགས་ཐོག་དམ་དྲག་ཆེ་རུ་བཏང་ཡོད་མེད་རྩད་ཞིབ་བྱས་པར། ལྷ་སར་གནས་སྡོད་པ་ཞིག་གིས་དམ་དྲག་ཧ་ཅང་ཆེན་པོ་བྱས་ཡོད་པ་འགྲེལ་བརྗོད་གནང་བྱུང་། གཟའ་འཁོར་སྔོན་མར་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེའི་ཡང་སྲིད་དུ་བསྐོ་གཞག་བྱུང་བའི་རྒྱལ་མཚན་ནོར་བུ་ཡང་བོད་དུ་ལས་དོན་རྟོག་ཞིབ་ཆེད་བསྐྱོད་ཡོད་པ་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་གནས་ཚུལ་བཀོད་སྤེལ་བྱས་ཡོད་ལ། ལྷ་སའི་གཙུག་ལག་ཁང་དུ་མཆོད་མཇལ་དང་ཇོ་བོ་རིན་པོ་ཆེར་ཞལ་གསེར་ཕུལ་བ་སོགས་ཀྱི་འདྲ་པར་སྤེལ་བཞིན་ཡོད་པ་རེད། འདི་ནི་ད་ལོའི་སྤྱི་ཟླ་2་པའི་ཚེས་17་ཉིན་ལྷ་སའི་གཙུག་ལག་ཁང་ལ་མེ་སྐྱོན་བྱུང་བའི་རྗེས་སུ་ཡོངས་གྲགས་ཀྱིས་ཇོ་བོ་རིན་པོ་ཆེའི་སྐུ་བརྙན་གྱི་འདྲ་པར་བཏོན་པ་ཐེངས་དང་པོ་དེ་ཆགས་ཡོད་པ་རེད། རྒྱ་ནག་གི་སྲིད་བློན་ལྷ་སའི་གཙུག་ལག་ཁང་དུ་བསྐྱོད་ཡོད་མེད་གནས་ཚུལ་ནང་གསལ་ཁ་མེད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བུད་མེད་ཀྱི་ནུས་སྟོབས་སྲིད་ཇུས་སྤེལ་བར་བསམ་འཆར་དོན་ཚན་བདུན་ཅན་ཞིག་ཡོངས་ཁྱབ་གསལ་བསྒྲགས་གནང་བ་དང་འབྲེལ་བའི་ཐད། འདི་གའི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཉེ་ལམ་ནས་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། རྒྱ་གར་གྱི་བུད་མེད་ཐོབ་ཐང་གི་སྐོར་ཕྱག་ལས་གནང་མཁན་ཚོགས་པ་གྲགས་ཅན་ཇ་གོ་རི་དང་མཉམ་འབྲེལ་གནང་སྟེ། ཕོ་མོ་འདྲ་མཉམ་དང་བུད་མེད་ཀྱི་ནུས་སྟོབས་གོང་སྤེལ་གྱི་སྐོར་ཟབ་སྦྱོང་ཟིག་གནང་ཡོད་ཅིང་། དེ་ལ་བུད་མེད་སློབ་ཕྲུག་ལོ་ཆུང་དང་གཞོན་སྐྱེས་ཞིང་ལས་པ་དང་བཙུན་མ། ཚོང་ལས་མ་དང་ཡུལ་སྐོར་སྤྲོ་འཆམ་གྱི་སྣེ་ཤན་པ། ཉམས་ཞིབ་པ་དང་བུད་མེད་ལྷན་ཚོགས་ཀྱི་ཚོགས་མི་སོགས། རྒྱབ་ལྗོངས་འདྲ་མིན་གྱི་བུད་མེད་30་ལ་ཕོ་མོ་འདྲ་མཉམ་དང་བུད་མེད་ནུས་སྟོབས་གོང་སྤེལ་གྱི་ཐོག་ཟབ་སྦྱོང་གནང་སྐབས། བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་སྤེལ་གྱི་སྲིད་བྱུས་ཀྱི་ཐོག་བསམ་འཆར་མང་པོ་ཟིག་སླེབས་པ་ཁག་དོན་ཚན་འདི་ནས་གཏན་འབེབས་ཀྱིས་རིང་མིན་བོད་མིའི་སྒྲིག་འཛུགས་ལ་འབུལ་འཆར་ཡོད་པ་གི་སྐོར། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་དང་། ཉམས་ཞིབ་པ་བསྟན་འཛིན་ཟླ་བ་གཉིས་ནས་སྤྱི་ཟླ་7་པ་གི་ཚེས་པ་27་ཉི་མ་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་དུ་ གསར་འགོད་པ་ཚོ་ཆེད་དུ་འབོད་འགུག་གིས་གསལ་བཤད་གནང་སོང་ལ། མ་འོངས་པ་སྲིད་བྱུས་འདི་འགྱུར་བ་བཏང་བ་ཡིན་ན་སྐུལ་འདེབས་བྱེད་དགོས་ག་རེ་འདུག་དེ་འདྲས་ང་ཚོས་ཀྱི་ད་ཟབ་སྦྱོང་སྐབས་ལ་ཨ་ནི་ཁོ་རང་ཚོ་ད་ཟབ་སྦྱོང་བ་བཅར་མཁན་ཁོ་རང་ཚོ་མཉམ་པོ་ང་ཚོས་ཀྱི་སྐད་ཆ་དྲིས་བྱས་ད་བསྐྱར་ཞིབ་བྱེད། ཨ་ནི་སྐུལ་འདེབས་མང་པོ་ཞིག་སླེབས་ཡོད་དེ། འདི་ནང་ལོགས་ནས་ཡང་ང་ཚོས་ཁ་ཤས་ཅིག་གནད་འགག་ཁ་ཤས་ཅིག་ང་ཚོས་ཡར་སྒྲུག་བྱས། ཕྱི་ཟླ་8པའི་ཏ་རིག་6ལ་ང་ཚོ་ད་དུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བུད་མེད་ནུས་སྟོབས་གོང་སྤེལ་གྱི་ཁོ་ཚོ་གི་ཌེསཀ་དང་ལས་ཁུངས་ཤིག་ཡོད་རེད། དེ་ལ་ཨ་ནི་ང་ཚོས་ཀྱི་ད་འདི་ཞུ་གཏུག་བཟོ་ན་རེད། ད་སྐུལ་འདེབས་དེ་ཚོ་ཡར་དུས་ད་ཡར་བཅར་བྱས་ཨ་ནི་དུས་ཡར་ཕུལ་ཡ་ཡིན་ར། འདི་ནང་ལོགས་ནས་ད་སྐུལ་འདེབས་རེ་ཀོ་མེན་ཌེ་ཤན་མང་པོ་ཞེ་པོ་ཞིག་དུས་ཡར་སླེབས་ཡོད་རེད་དེ། འདི་ནང་ལོགས་ནས་ང་ཚོས་གནད་འགག་ཁ་ཤས་ཅིག་ཡར་བསྒྲུགས་ཡོད་ར། དང་པོ་དེ་སྲིད་བྱུས་བུད་མེད་ནུས་སྟོབས་འཕེལ་ཡ་གི་སྲིད་བྱུས་ཅིག་ཡོད་ར། དེ་འགྲོ་བ་མིའི་ཐོབ་ཐང་སྒྲོམ་གཞིའི་ཐོག་ནས་ནང་ལོགས་ལ་བསྡད་ནས་ཨ་ནི་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་འགྲོ་བ་མིའི་ཐོབ་ཐང་ཅིག་ཨ་ནི་གཉིས་པ་དེ་ང་ཚོ་འདིར་བཤད་དུས་བཀག་བསྐྱར་ཞིབ་ཡིན་གཅིག་མིན་གཅིག་དགོས་འདུག་སྲིད་བྱུས་དེ་ལ། དུས་བཀག་བསྐྱར་ཞིབ་མེད་ན་ང་ཚོ་ཡི་སྟངས་འཛིན་བྱེད་ཐུབ་མ་རེད་ཟེར་ར། དུས་བཀག་བསྐྱར་ཞིབ་མ་ཟད་དུས་བཀག་བསྐྱར་ཞིབ་བྱས་ཚར་བའི་རྗེས་ལ་སྙན་ཐོ་ཞིག་བཏོན་དགོས་འདུག་སྙན་ཐོ་ཕྱིར་བསྒྲགས་བྱེད་དགོས་འདུག་མ་ཟད་ཕྱིར་བསྒྲགས་བྱས་ཚར་བའི་རྗེས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་དེ་གས་ལ་ཨ་ནི་དགོངས་འཆར་གནང་ཐུབ་ཡ། ཁོ་རང་ཚོ་གིས་ཡང་འདི་ག་ལ་སྙན་ཐོ་ཕུལ་ཐུབ་ཡ་གི་གོ་སྐབས་གནང་དགོས་འདུག་ཟེར་ར། ཨ་ནི་གསུམ་པ་དེ་འདི་ཆགས་ཀྱི་འདུག་ང་ད་བོད་མིའི་སྒྲིག་འཛུགས་ངོས་ནས་སྲིད་བྱུས་དེ་ལག་བསྟར་བྱེད་དུས་ཙམ་པ་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ནའི་རེད། དེ་གས་མཉམ་དུ་ཨ་ནི་མཉམ་ལས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་མཚམས་མཚམས་ཡང་རོགས་རམ་དེ་འདྲ་བྱེད་དགོས་ཡིན་ནའི་རེད། མཐུན་རྐྱེན་སྦྱར་དགོས་ཡིན་ནའི་རེད། དེ་ཚོ་སྦྱར་དགོས་ཡ་གལ་ཆེན་པོ་རེད་ཤག་ག་ལ་ན་གཞུང་གཅིག་གིས་ལས་ཀ་མང་པོ་བྱེད་ཐུབ་མ་རེད་བ། ཐག་རིང་པོ་ལ་སྙོབ་མ་ཐུབ་དུས་དེ་གས་མཉམ་ལས་དེ་ཚོ་བྱེད་ཐུབ་ན་ང་རང་ཚོ་བོད་པའི་གི་ཚོགས་པ་བྱེད་དུས་ཡང་འདི་ལས་ཀ་ཚགས་ཚུད་པོ་ཡོང་ས་རེད། སྲིད་བྱུས་དེ་ཡང་ལམ་ལྷོང་བྱུང་ཡ་ལ་ཕན་ཐོགས་ས་རེད། བཞི་པ་དེ་ཨ་ནི་ད་དེ་བུད་མེད་ལ་བཙན་གཡེམ་དང་དྲག་སྤྱོད་བྱེད་ཡ་གི་ཐོག་ལ་སྲིད་བྱུས་ནང་ལ་བཀོད་རེད། དེ་ཨ་ནི་ང་ཚོའི་གི་ཚོགས་བཅར་བ་དེ་ཚོ་གི་དཔེ་གནད་འགག་བརྩིས་འདུག་དེ་ནང་སྤྱི་ཚོགས་ནང་ལ་དེ་འདྲའི་སྐད་ཆ་མང་པོ་ཞིག་སླེབས་ཀྱི་ཡོད་ར། བྱས་ཙང་དེའི་ཐོག་ལ་ཨ་ནི་ག་ལ་བ་གཏིང་ཟབ་པོ་བྱས་ཅིག་ཁོང་ཚོའི་ངོས་ནས་འཆར་གཞི་ག་རེ་ཡོད་མེད་ཅིག་ཡང་འདི་ག་ལ་བཟོ་ཡ་གལ་ཆེན་པོ་རེད་ཤག་བུད་མེད་ཚོར་བཙན་གཡེམ་དྲག་རྩུབ་ཀྱི་གནས་ཚུལ་བྱུང་བསྟུན། འཕྲལ་སེལ་འབྲེལ་བ་དང་རོགས་སྐྱོར་ལྟེ་གནས་ཟིག་འཛུགས་རྒྱུ་ཡིན་པ་འཁོད་ཡོད་ན་ཡང་། དེ་འདྲ་ག་དུས་འཛུགས་རྒྱུ་ཡིན་པ་གི་སྐོར་དུས་ཚོད་གསལ་བོ་བཟོ་དགོས་པ། སྲིད་ཇུས་འབྲི་དུས་ཐ་སྙད་ལ་གཟབ་གཟབ་གནང་དགོས་པ། སྤྱི་ཚོགས་ནང་ཕོ་མོ་འདྲ་མཉམ་ཡོད་དམ་མེད་ཁ་གསལ་བཟོ་རྒྱུ་གལ་ཆེན་ཡིན་པ་གི་སྐོར་གྱི་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་གྱིས། ནུབ་ཕྱོགས་ཀྱི་ཡར་ཐོན་རྒྱལ་ཁབ་ཚོ་གི་ནང་དུའང་ཕོ་མོ་འདྲ་མཉམ་གྱི་སྐོར་དཀའ་ངལ་ཆེན་པོ་ཡོད་པ་དང་། བོད་མིའི་སྤྱི་ཚོགས་དེ་ཡུལ་ལུང་ཁ་ཤས་དང་བསྡུར་ན་ཡག་པོ་ཡོད་ན་ཡང་། ཡུ་རོབ་ཀྱི་ཡུལ་ལུང་ཁ་ཤས་དང་བསྡུར་ན་དཀའ་ངལ་ཡོད་པ་ཁས་ལེན་གནང་གལ་ཆེ་བ་གི་སྐོར་གྱིས་བཤད་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། དེ་ནས་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་ལྟེ་གནས་ཁང་ནས་འཚེ་མེད་ཞི་བའི་སྤྱི་ཚོགས་སྐྲུན་ཐབས་ཀྱི་གོ་རྟོགས་ཀྱི་གཏམ་བཤད་སྤེལ་བའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། རྡ་རམ་ས་ལ་བོད་ཀྱི་འགྲེམས་སྟོན་ཁང་གིས་བུད་མེད་དུ་གཙོ་བོ་ཕྱི་རྒྱལ་མི་རིགས་རྣམས་ལ་བོད་པའི་ཆོས་དང་རིག་གཞུང་དང་ཆབ་སྲིད་ཀྱི་གནས་བབ་ངོ་སྤྲོད་ཆེད་དུ། ཟླ་བ་རེར་མཁས་པའི་གཏམ་བཤད་ཐེངས་གཉིས་རེ་གོ་སྒྲིག་གནང་བཞིན་པ་ལྟར། ཕྱི་ལོ་2014ཕྱི་ཟླ་7པ་ཚེས་25ཉིན་བོད་ཀྱི་འགྲེམས་སྟོན་ཁང་གིས་རྡ་རམ་ས་ལ་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ལྷ་མོ་ལགས་ཆེད་དུ་གདན་ཞུས་ཀྱིས། ཁོ་མོས་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་རྣམས་ལ། འཚེ་མེད་ཞི་བའི་སྤྱི་ཚོགས་ཤིག་བསྐྲུན་ཐབས་སྐོར་གཏམ་བཤད་གནང་སོང་། གཏམ་བཤད་ཀྱི་ནང་དོན་སྙིང་བསྡུས་ག་རེ་ཡིན་མིན་བསྟན་འཛིན་ལྷ་མོ་ལགས་ཀྱིས་འགྲེལ་བརྗོད་གནང་དོན། དང་པོ་མི་གཅིག་ཡིན་པའི་ཆ་ནས་སོ་སོ་ནང་ལོགས་ལ་བྱམས་དང་སྙིང་རྗེ་ཡོད་པ་རེད་བ། ཨ་ནི་སོ་སོའི་གི་མི་གཅིག་ཡིན་པའི་ཆ་ནས་མི་གཞན་པ་གི་དཀའ་ངལ་ཚོར་ཐུབ་པ་བྱས་པ་བྱས་དང་། ཨ་ནི་སོ་སོའི་གི་ངོས་ནས་སྤྱི་ཚོགས་ཤིག་འཚེ་མེད་ཞི་བ་ཞིག་བསྐྲུན་ཡས་ལ་སོ་སོའི་ངོས་ནས་ལས་འགན་ག་རེ་ཡོད་མེད་དེ་སྐོར་འགྲེལ་བཤད་ཞིག་བརྒྱབ་ཡིན། དེ་ནས་སྤྱི་ཚོགས་ཤིག་འཚེ་མེད་ཞི་བའི་སྤྱི་ཚོགས་ཤིག་བསྐྲུན་ཡས་དང་། ད་ག་ནང་བཞིན་གྱི་བོད་པ་ཞིག་ཡིན་པའི་ཆ་ནས་བོད་ལ་གནས་སྟངས་ག་རེ་ག་རེ་བྱུང་གི་ཡོད་མེད་དེ། ཨ་ནི་མི་ཞིག་ཡིན་པའི་ཆ་ནས་ད་ཏག་ཏག་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད། ཨ་ནི་བོད་པ་མིན་པའི་གི་མི་རིགས་ཚོ་གིས་ང་ཚོ་ལ་རོགས་པ་ག་འདྲས་བྱེད་ཐུབ་ཀྱི་རེད་ཟེར་བ་དེ་གང་འགྲེལ་བཤད་ཞིག་བརྒྱབ་ཡིན། འཚེ་བ་མེད་པའི་སྤྱི་ཚོགས་ཤིག་བསྐྲུན་དགོས་ན། ཁོ་མོ་རང་ཉིད་ཀྱི་ངོས་ནས་ལག་ལེན་དང་ཐབས་ལམ་ཡག་ཤོས་ག་རེ་མཐོང་གི་ཡོད་མེད་བཅར་འདྲི་ཞུས་པ། ད་ཡག་ཤོས་དེ་འདི་རུ་རེད། འཚེ་མེད་ཞི་བ་ལབ་ཡ་དེ་ཉི་མ་གཅིག་དང་ཟླ་བ་གཅིག་བྱས་བདུན་ཕྲག་གཅིག་དེ་དུས་ཤེས་འགྲོ་ཡ་དེ་འདི་གལ་མ་རེད་ཤག་རེད་བ། སོ་སོའི་ངོས་ནས་ད་འཚེ་མེད་ཞི་བའི་ཐོག་ལ་ཟབ་སྦྱོང་སྤྲད་ཅིག་ད་ད་ལྟའི་བར་དུ་ལོ་གཉིས་འགྲོ་གི་འདུག་ལོ་གཉིས་ནང་སོ་སོ་ཉམས་མྱོང་འདྲ་བོ་ཞིག་ག་རེ་བསགས་སོང་ལབ་ན། ཉི་མ་རེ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 ་ནས་སོ་སོའི་གི་ངོས་ནས་དམ་བཅའ་ཅིག་བཞག་ཡ་ཅིག་རེད་བ། སོ་སོའི་ངོས་ནས་ག་འདྲས་ཅིག་གནས་སྟངས་ག་འདྲས་ཅིག་ཆགས་པ་ཡིན་ན་ང་འཚེ་བ་གི་ལམ་ལ་བསྐྱོད་ཀྱི་མེད་ཟེར་བ། འཚེ་མེད་ལམ་ལ་བསྐྱོད་ཀྱི་ཡིན། འཚེ་མེད་ཞི་བའི་ལམ་ལ་བསྐྱོད་ཡ་དེ་སོ་སོ་གཅིག་པོ་ཆེད་དུ་མ་རེད་ཤག་དེ་སྤྱི་ཚོགས་ནང་ཡོད་བསྡད་པ་མི་ཚང་མའི་ཆེད་དུ་རེད་བ། ཚང་མ་འཚེ་མེད་ཞི་བ་སོ་སོའི་གི་མི་སྒེར་གྱི་བསམ་བློ་རུ་བཏང་ཡིན་ན་སོ་སོ་ཁེ་ཕན་རག་ཡ་དང་དེ་འདྲའི་བསམ་བློ་གང་མ་རེད་ཤག་འཚེ་མེད་ཞི་བའི་ལབ་ཡ་དེ་སོ་སོ་དང་མཉམ་དུ་ལ་ཡ་མི་གཞན་པ་མཉམ་དུ་ཅིག་མཉམ་དུ་བསམ་བློ་བཏང་མཉམ་དུ་བསམ་བློ་བཏང་ཡ་ཞོར་བ་དེ་འདྲའི་རོགས་ཅིག་ཆགས་བསྡད་ཀྱི་འདུག་བོད་ཀྱི་འགྲེམས་སྟོན་ཁང་གི་བགྲོ་གླེང་གོ་སྒྲིག་འགན་འཁུར་བ་ཡེ་ཤེས་དབང་མོ་ལགས་ཀྱིས། རྡ་རམ་ས་ལ་བོད་ཀྱི་འགྲེམས་སྟོན་ཁང་གིས་བོད་པའི་ཆོས་དང་རིག་གཞུང་ངོ་སྤྲོད་དང་། བོད་དོན་དྲིལ་བསྒྲགས་ཆེད་དུ། ཟླ་བ་རེ་ཡི་ནང་གཟའ་སྤེན་པ་གཉིས་པ་དང་བཞི་པ་སོ་སོ་ལ། མཁས་པའི་གཏམ་བཤད་ཐེངས་གཉིས་རེ་གོ་སྒྲིག་གནང་བཞིན་པའི་ནང་། ཟླ་བ་རེར་ཐེངས་གཅིག་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་གདན་ཞུ་དང་། གཞན་དེ་རྡ་རམ་ས་ལ་ཉེ་འཁོར་དུ་བཞུགས་ཡོད་པའི་ཆེད་མཁས་པ་དེ་འདྲ་གདན་ཞུ་བྱེད་ཀྱི་ཡོད་སྐོར་དང་། གཏམ་བཤད་ཉན་མཁན་མང་ཆེ་བ་ཕྱི་རྒྱལ་གྱི་མི་རིགས་ཡིན་དུས། གཏམ་བཤད་དབྱིན་སྐད་ཐོག་གོ་སྒྲིག་གནང་གི་ཡོད་པ་དང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། རྣམ་པ་ཚོ། ད་དེ་རིང་གི་ང་ཚོའི་ལས་རིམ་འདི་མཇུག་སྒྲིལ་བའི་དུས་ལ་སླེབས་སོང་། ད་གཞུག་ནས་བོད་ནང་གི་གླུ་མ་གྲགས་ཅན་གནམ་མཚོ་གིས་བླངས་པའི་བོད་མོའི་མགྲིན་དབྱངས་ཞེས་པ་དེ་གཟིགས་འབུལ་གྱིས་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། བྱིན་རླབས་སེམས་ལ་ཤར།